རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨ་ནི་ལྷན་རྒྱས་ངའི་ལེ་ཚན་འདིར་ཕེབས་པར་དགའ་བསུ་ཞུ། ཨ་ནི་ད་དེ་རིང་ངས་བཤད་ཡག་གི་བརྗོད་བྱ་དེ་ཡིན་པ་ཡིན་ན་ང་ཚོ་ཁྲུས་བསྟེན་ཐབས་ཀྱི་སྐོར་ལ་བཤད་ཀྱི་ཡོད་རེད། ད་ཁྲུས་བསྟེན་ཐབས་ཀྱི་སྐོར་ལ་བཤད་པའི་དགོས་པ་རྒྱུ་མཚན་ག་རེ་ཞུས་པ་ཡིན་ན། ཨ་ནི་ད་ང་རང་ཚོ་ནམ་རྒྱུན་ནས་ཅིག་ཁྲུས་མ་ཚར་བར་བཀྲུས་བསྡད་ཀྱི་ཡོད་རེད། གཟུགས་པོ་བཀྲུ་ཡ། གདོང་པ་བཀྲུ་ཡ། སྐྲ་བཀྲུ་ཡ། ད་ཁ་བཀྲུ་ཡ། ཚང་མ་བཀྲུ་བཅུག་གི་ཡོད་རེད། ད་ཡིན་པ་ཡིན་ན་ཡང་ད་ང་རང་ཚོ་ལ་སོ་སོ་ལ་འཚམ་མ་འཚམ་དང་ཨ་ནི་ད་ཕན་ཡོན་ག་འདྲས་ཡོད་མེད། ཉེས་སྐྱོན་ག་འདྲས་ཡོད་མེད། དེ་གས་དེ་ད་བརྟག་ཞིབ་བྱེད། བརྟག་དཔྱད་བྱེད་མཁན་ཉུང་ཉུང་ཅིག་ཆགས་ཡོད་ར། དེ་འདྲས་ཡིན་པའི་ཆ་ནས་ཨ་ནི་ངས་དེ་རིང་གི་ལེ་ཚན་འདི་ནང་ལ་ཨ་ནི་དེ་གས་དེ་མར་ཅིག་ཞུ་ཡ་བྱས་པ་ཡིན། གཙོ་བོ་དེ་ད་ང་ཚོ་དྲན་གསོའི་ཆེད་དུ་ར། དྲན་གསོ་བླང་ཡ་ཆེད་དུ་ར། འདི་འདྲའི་ཚུལ་དུ་བྱས་བྱས་ཨ་ནི་ངས་བརྗོད་བྱ་འདི་བཤད་བྱས་པ་ཡིན། ཨ་ནི་ལགས་སོ། ད་ངས་ཀྱི་བརྗོད་བྱ་འདི་གཙོ་བོ་ད་ང་ཚོ་ཆུ་དྲོད་འཇམ་གྱི་གཟུགས་པོ་དང་ག་རེ་ཡིན་ན་ད་བཀྲུས་པའི་ཕན་ཡོན་ག་རེ་ཡོད་མེད། ཨ་ནི་ཆུ་གྲང་མོས་བཀྲུས་པའི་ཕན་ཡོན་ག་རེ་ཡོད་མེད། ཉེས་སྐྱོན་ག་རེ་ཡོད་མེད། ཨ་ནི་ང་ཚོ་ནམ་རྒྱུན་དུ་བཀྲུས་དྲགས་ན་ཨ་ནི་ག་རེ་ཆགས་ཀྱི་ཡོད་མེད། དེ་གས་དེ་ཨ་ནི་བང་རིམ་བྱས་བྱས་མར་ཞུ་ཡ་བྱས་པ་ཡིན་ར། ཨ་ནི་ད་ཐོག་མ་དེ་ལ་ངས་ཆུ་དྲོད་འཇམ་གྱིས་ད་ང་རང་ཚོ་གཟུགས་པོ་གདོང་པ་ཁ་མིག་ད་ག་རེ་ཡིན་པ་ན་བཀྲུས་པའི་ཨ་ནི་ཕན་ཡོན་དེ་ག་རེ་རེད། ག་རེ་ཡོད་རེད་ཞུས་པ་ཡིན་ན། ད་ང་ཚོ་ན་ཟུག་གཅོག་ཡ་ལ་ཕན་ཐོགས་པོ་ཞེ་པོ་ཡོད་རེད་ལབ་ཀྱི་ཡོད་རེད། ང་ཚོ་དཔེར་ན་ད་ང་ཚོ་མ་སལ་ཀི་རེམ་ཆགས་འདུག་ད་ང་ཚོ་ཆག་རྒྱག་ཤག་ལབ་ཡ་དེ་འདྲ་ཡོང་གི་ར། ཨ་ནི་དེ་འདྲས་ཀྱི་ན་ཟུག་ཨ་ནི་ང་ཚོ་དེ་མ་ཡིན་པར་ད་དེ་མ་ཡིན་པའི་ད་ན་ཟུག་མང་པོ་ཡོང་གི་ར། ཚིགས་ན་ཡ་དང་གང་བྱུང་མང་བྱུང་། ད་འདི་གས་ཀྱི་ན་ཟུག་དེ་གཅོག་ཡ་ལ་ཨ་ནི་ཕན་ཐོགས་པོ་ཞེ་དྲག་ཡོད་རེད་ར། ཨ་ནི་གཞན་པ་ག་རེ་འདུག་ལབ་ན་ང་ཚོ་འཁོར་རྒྱུག་བྱས་ར། ང་ཚོ་ཁྲག་གི་འཁོར་རྒྱུག་ཁྲག་དེ་ང་ཚོ་གཟུགས་པོ་ཁྱོན་ཡོངས་ལ་ད་འགྲོ་དགོས་ཀྱི་ཡོད་རེད། འཁོར་འགྲོ་གི་ཡོད་ར། དེ་འདྲ་བའི་འགྲོ་ཡ་གི་ད་བྱ་བ་དེ་ཡག་པོ་བྱས་ཡོང་དགོས་ཀྱི་ཡོད་ར། དེ་ལ་ཨ་ནི་ང་ཚོ་ཕན་ཐོགས་པོ་ཞེ་དྲག་འདུག་ར། ཨ་ནི་གཞན་པ་ག་རེ་འདུག་ལབ་ན་ངལ་གསོ་ཡ་ར། ངལ་གསོ་ཡ་ཆེད་དུ་ཨ་ནི་ཆུ་དྲོད་འཇམ་གྱི་ཁྲུས་བརྒྱབ་ནས་གཟུགས་པོ་བཀྲུས་ན་རྐང་པ་བཀྲུས་ན་ཕན་ཐོགས་པོ་ཡོད་རེད་ཞུ་ཡ་ཡིན་ར། ཨ་ནི་གཞན་པ་ག་རེ་འདུག་ལབ་ན་ང་ཚོ་བ་སྤུའི་བུ་ག་དེ་ཚོ་གཙང་མ་བཟོས་ར། ཆུ་དྲོད་འཇམ་གྱིས་བཀྲུས་ཏེ་ཨ་ནི་ང་ཚོ་བ་སྤུའི་བུ་ག་དེ་གའི་བུ་ག་ད་བ་སྤུ་སྐྱེ་ས་བུ་ག་དེ་མ་ཡིན་པའི་བུ་ག་གྲངས་ལས་མི་ད་མི་ཟིན་པ་མང་པོ་ཡོད་ར། དེ་འདྲ་བའི་བུ་ག་དེ་ཁ་ཕྱེ་ཡོང་གི་ར། ཆུ་དྲོད་འཇམ་གྱིས་བཀྲུས་དུས་སྐབས་སུ། ཨ་ནི་ཁ་ཕྱེ་དུས་ད་ང་ཚོ་ཁོ་རང་ཆུ་ཡི་རང་བཞིན་སོང་ཙང་ཨ་ནི་བཀྲུས་དུས་སྐབས་སུ་དོད་འགྲོ་ཡ། ད་དེ་འདྲས་ཀྱི་ཁེ་ཕན་ཅིག་ད་ཆུ་དྲོད་འཇམ་གྱིས་བཀྲུས་ན་ཨ་ནི་ཡོད་རེད་ཟེར་ཡ་ན། ཨ་ནི་གཞན་པ་ག་རེ་འདུག་ལབ་ན་ང་ཚོ་རྨ་རྗེས། རྨ་ད་འབུར་ཏོ་ཐོན་རྒྱུ་རྨ་ཐོན་རྒྱུ་དེ་འདྲས་ཀྱི་རྨ་རྗེས་ལྷག་རྒྱུ་ཡོད་ན། ཨ་ནི་དེ་ལ་ད་ང་ཚོ་ཆུ་ད་གྲང་མོ་དང་དྲོད་འཇམ་གཉིས་ནས་ད་དྲོད་འཇམ་གྱིས་བཀྲུས་པ་ཡིན་ན་ཕན་ཐོགས་ཆེ་བ་ར། རྨ་རྗེས་དག་ཡ་དེ་འདྲས་ལ་ཕན་པོ་འདུག་ཟེར་ཡ་ར། ཨ་ནི་གཞན་པ་ག་རེ་འདུག་ལབ་ན་ང་ཚོ་གཉིད་ཁུག་ཡ་ར། གཉིད་སྐྱིད་པོ་ཁུག་ཐུབ་ཡ་ལ་ཡ་ཨ་ནི་ཆུ་དྲོད་འཇམ་གྱིས་གཟུགས་པོ་བཀྲུས་ག་རེ་བཀྲུས་ནས་ཕན་ཐོགས་ཀྱི་འདུག་ཟེར་ཡ་ར། དེ་འདྲས་ཡིན་དུས་ད་ང་ཚོ་དགོང་མོ་ཉལ་ཁ་ལ་མ་གཟུགས་པོ་བཀྲུ་མཁན་མང་པོ་ཞིག་ཡོད་ར། དེ་འདྲས་ཀྱི་ད་མི་ར་གང་ཟག་ར་ཞིག་ཡིན་པ་ཡིན་ན་ཨ་ནི་ང་ཚོ་ཆུ་དྲོད་འཇམ་གྱིས་བཀྲུ་ཡ་འདི་ད་དགོང་མོ་ཆུ་དྲོད་འཇམ་གྱིས་བཀྲུས་པ་ཡིན་ན་ཨ་ནི་གཉིད་སྐྱིད་པོ་ཁུག་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད་བསམ་གྱི་འདུག་ར། ཨ་ནི་ད་ང་ཚོ་ནམ་རྒྱུན་ནས་མི་མང་པོ་ཞིག་ལ་དོགས་པ་ཡོད་དོན་རྒྱུ་ཅིག་ག་རེ་ལབ་ན་ང་ཚོ་ཆམ་པ་ན་དུས་ད་གཟུགས་པོ་བཀྲུ་ཆོག་གི་རེད་པས་མ་རེད་པས་ར། ཨ་ནི་ག་འདྲས་བྱེད་དགོས་ཡོད་མེད་ད་དེ་གས་ལ་ད་དོགས་པ་ཡོད་མཁན་ད་མི་ཉུང་བ་ཡོད་ར། དེ་འདྲ་ཡིན་དུས་ད་འདིའི་ཐོག་ལ་ད་ངེད་ཀྱི་ད་སྤྱི་ཚོགས་མི་གི་ད་ཉམས་ཞིབ་བྱེད་རྒྱུ་དང་ཨ་ནི་དེ་མ་ཡིན་པ་ང་ཚོ་རིགས་འགྲེ་བཏང་ང་རང་ཚོ་གི་ད་གཞུང་དང་རིགས་འགྲེ་བཏང་བྱས་ཨ་ནི་ཅིག་བསམ་བློ་བཏང་བྱས་ཞུས་པ་ཡིན་པ་ན་ང་ཚོ་ཆམ་པ་ན་དུས་ཨ་ནི་གཟུགས་པོ་བཀྲུ་ཆོག་གི་རེད་ར། ད་ཡིན་པ་ན་ཆུ་དྲོད་འཇམ་གྱིས་བཀྲུ་དགོས་ཀྱི་རེད་ཞུ་ཡ་ར། ཆུ་དྲོད་འཇམ་གྱིས་བཀྲུས་པའི་རྒྱུ་མཚན་ག་རེ་རེད་ཞུས་པ་ཡིན་ན། དེ་གིས་ད་ག་འདྲས་ཆམ་པ་ལ་ཆམ་པ་དང་ཨ་ནི་ཚ་བ་འབར་རྒྱུ་ལ་ག་འདྲས་ཕན་ཐོགས་ཀྱི་ཡོད་རེད་ཞུས་པ་ཡིན་ན། ང་ཚོ་གཟུགས་པོའི་ནང་གི་ད་གབ་ཚད་གཏིང་ཚད་ཨ་ནི་ཁ་ས་མ་སྨིན་པའི་ཚ་བ་ཟེར་བྱས་ང་ཚོ་ཆམ་པ་ན་དུས་གྲང་ཤུམ་རྒྱག་ཡ་ད་ཚ་བ་ཡོད་རེད་ཁོ་ལ་གཏིང་ལ། ཡིན་ན་ཡང་ད་ཕྱི་ལོགས་བཏོན་མ་ཐུབ་ཐོན་མ་ཐུབ་དེ་གི་ཨ་ནི་གཉེན་པོ་སྨན་དེ་འདྲ་བཏང་ན་ཡང་ལེན་མ་ཐུབ་དྲག་རྒྱུ་མེད་པ་དེ་འདྲ་ཅིག་ཆགས་ཡོད་ར། གབ་ཚད་གྲང་བའི་མགོ་པོ་དྲོད་ཀྱིས་བཞུ་ཡི་ལ་ད་ང་ཚོ་གཞུང་ནང་ལ་འོ་འདྲ་ཞེས་གསུངས་གནང་གི་ཡོད། ད་ང་ཚོ་གྲང་བའི་གི་འོག་ལ་གབ་བསྡད་རྒྱུ་གི་ཚ་བ་དེ་ཨ་ནི་དྲོད་ཀྱིས་བཞུ་དགོས་རེད་ལབ་ཡོད་ར། ཚ་བའི་མགོ་པོར་གྲང་བོ་དེ་ཨ་ནི་དྲོད་བླུགས་བྱས་ཨ་ནི་ང་ཚོ་བཞུ་དགོས་ཀྱི་ཡོད་རེད། དེ་འདྲ་བྱས་པ་ཡིན་ན་ཨ་ནི་ང་ཚོ་གཉེན་པོ་སྨན་སྤྱོད་ལམ་ག་རེ་བསྟེན་པ་ཡིན་ན་ད་ནད་དེ་གི་ད་གནད་ལ་འཁེལ་པོ་ཆགས་ཡོད་རེད། དེ་འདྲ་ཡིན་དུས་ཕན་ཐོགས་ཀྱི་རེད། ང་ཚོ་འོ་འདུག་སེ་བྱས་ཨ་ནི་ང་ཚོ་ཆུ་དྲོད་འཇམ་གྱི་གཟུགས་པོ་བཀྲུས་ན་ཨ་ནི་ཆམ་པ་དང་ཨ་ནི་ང་ཚོ་ཚ་བ་འབར་ཡ་དེ་ཚོ་ལ་ཨ་ནི་ཕན་ཐོགས་ཀྱི་རེད་ཞུ་ཡ་ར། ཁོ་ཕྱི་ལོགས་ལ་ཐོན་པར་བྱེད་པ་ལ་ཨ་ནི་རོགས་པ་བྱེད་ཀྱི་འདུག་དེ་འདྲ་ཡིན་དུས་ར། ཨ་ནི་ད་གཞན་པ་ག་རེ་འདུག་ལབ་ན་ང་ཚོ་ད་ང་ཚོ་བཀྲུ་མ་ཆོག་ས་ཅིག་འདུག་ར། བཀྲུ་མི་ཆོག་པ་མང་པོ་ཡོད་རེད། ད་སྤྱིར་བཏང་དུ་ར། ང་ཚོ་དམིགས་བསལ་ཅིག་ག་རེ་འདུག་ལབ་ན་ང་ཚོ་གཟུགས་པོ་ལ་ཟ་འཕྲུག་ལངས་ཡ་ཨེག་ཟི་མ་ཡོད་རྒྱུ་ར། དེ་འདྲའི་གི་རིགས་ད་ ན་ཚ་པགས་ནད་ཡོད་རྒྱུ་ཡིན་ན་ད་ཆུ་དྲོད་འཇམ་གྱིས་གཟུགས་པོ་བཀྲུ་མི་རུང་བ་ཅིག་ཆགས་ཀྱི་འདུག་ར། ཨ་ནི་གཞན་པ་ང་ཚོ་གཞུང་ནང་ལ་ད་ག་རེ་གསུང་གི་ཡོད་རེད་ལབ་ན། ཆུ་དྲོན་མགོ་བཀྲུ་སྐྲ་མིག་སྟོབས་འཕྲོག་ཡིན། དེ་འདྲས་གསུང་གནང་གི་ཡོད་རེད། ད་ཆུ་དྲོན་མོ་གིས་ང་ཚོ་ནམ་ཚོང་ཡིན་རྗེས་ལ་ཁོ་ན་འགྲིག་གི་འདུག་ར། ཆུ་དྲོན་མོ་གིས་མགོ་བཀྲུ་ཡ་དང་མིག་སོགས་ལ་མང་པོ་དུག་བཀྲུ་ཡ་དེ་འདྲས་བྱས་པ་ཡིན་ན་ཨ་ནི་ང་ཚོ་སྐྲ་གི་སྟོབས་དང་མིག་གི་སྟོབས་དེ་ཚོ་ཨ་ནི་ཉམས་པར་བྱེད་པ་ར། དེ་འདྲས་ཅིག་གིས་ད་གནོད་སྐྱོན་ཡོང་གི་འདུག་ཅེས་གསུང་གི་ཡོད་རེད། ཁ་ལག་ཟོས་ཚར་བའི་རྗེས་ལ་ད་ལམ་སང་ཟོས་མ་ཐག་ཏུ་ཨ་ནི་གཟུགས་པོ་བཀྲུ་རྒྱུ་ཡོད་མ་རེད། སྤྱིར་བཏང་ནས་ད་ཆུ་དྲོད་འཇམ་ག་རེ་ཡིན་པ་ཡིན་ན་ཟོས་མ་ཐག་ཏུ་གཟུགས་པོ་བཀྲུ་རྒྱུ་ཡོད་མ་རེད། དེ་བཞིན་དུ་ཨ་ནི་ང་ཚོ་ལུས་རྩལ་དྲག་པོ་བྱས་ར། ཚ་བ་ཚིག་དེ་བྱེད་ལོང་མེད་པ་ཨ་ནི་གཟུགས་པོ་བཀྲུ་ཡ་ཆུ་ཤུགས་རྒྱག་དེ་འདྲས་ཡང་གནང་རྒྱུ་ཡོད་མ་རེད་ར། ད་དེ་འདྲས་ཡིན་དུས་ད་ང་ཚོ་ཁ་ལག་ཟོས་པའི་རྗེས་ལ་ཆུ་ཚོད་ཕྱེད་ཀ་ཡང་ན་ཆུ་ཚོད་1། དེ་འདྲས་ཀྱི་རྗེས་ལ་ཨ་ནི་ང་ཚོ་གཟུགས་པོ་བཀྲུས་ན་དེ་འཚམས་པ་ཡོད་རེད་ཟེར་ར། ད་དེ་དང་དེ་ཡང་ཨ་ནི་ང་ཚོ་ཁ་ལག་ཟོས་པའི་རྗེས་ཀྱི་ད་གཟུགས་པོ་བཀྲུ་ཡ་དེ་ཨ་ནི་ང་ཚོ་ཆུ་དྲོད་འཇམ་མ་ཡིན་པ་བྱས་ར། ཆུ་གྲང་མོ་གིས་བཀྲུས་ན་ཕན་ཡོན་ཆེ་བ་ཡོད་རེད་ཟེར་ར། རྒྱུ་མཚན་ག་རེ་ལབ་ན་ཆུ་གྲང་མོ་དེ་གིས་ད་ང་ཚོ་བ་སྤུའི་བུ་ག་དང་དེ་ཚོ་བསྡམས་པར་བྱེད་ཀྱི་ར། བསྡམས་པར་བྱེད་དུས་ཙམ་པ་ཨ་ནི་ནང་ལོགས་ང་ཚོ་ནང་ལོགས་ཀྱི་འཇུ་བར་བྱེད་པའི་དྲོད་དེ་གི་ཕྱི་ལོགས་ལ་ཤོར་ས་གི་བུ་ག་དེ་ཚོ་ཡོད་མ་ར། ཨ་ནི་ཕྱི་གི་གྲང་མོ་དེ་ཚོ་ནང་ལ་འཛུལ་ཡ་གི་བུ་ག་དེ་མེད་པ་ཆགས་ཀྱི་ར། དེ་འདྲ་ཡིན་དུས་ཨ་ནི་ཚ་གྲང་གཉིས་འཐབ་ཡ། ཨ་ནི་ནང་གི་དྲོད་དེ་སེལ་ཡ། དེ་འདྲའི་གི་ཆ་མེད་པའི་རྐྱེན་གྱིས་ཨ་ནི་ཟས་དེ་ཚོ་ན་འཇུ་བར་བྱེད་པ་ར། ཨ་ནི་ནང་ལོགས་ཀྱི་ཁྲག་དང་དེ་ཚོ་གི་འཁོར་རྒྱུག་ཡག་པོ་ཆགས་ཀྱི་ཡོད་ཙང་ཨ་ནི་ཁ་ལག་ཟོས་པའི་རྗེས་ཀྱི་དེ་ཨ་ནི་ཆུ་གྲང་མོ་གིས་བཀྲུས་པ་ཡིན་ན་ཨ་ནི་ཕན་ཐོགས་ཆེ་བ་ཡོད་རེད་ཞུ་ཡ་ར། ལགས་སོ། ཨ་ནི་ད་རེད། ཨ་ནི་ངས་ཀྱི་ག་རེ་ཞུ་འདོད་བྱུང་ཟེར་ལབ་ན་ད་ལྟ་ང་ཚོ་ཐོག་མ་དེ་དང་པོ་དེ་ད་ང་ཚོ་དྲོད་འཇམ་གྱིས་བཀྲུས་པའི་ཕན་ཡོན་ཉེས་སྐྱོན་དེ་འདྲ་ཞིག་ཡོད་ར། དེ་འདྲ་ཡིན་ད་ཆུ། ད་ང་ཚོ་དྲོད་འཇམ་ལབ་དུས་སྐབས་སུ་སོ་སོའི་གཟུགས་པོ་བཟོད་ཚད་ཅིག་ལ་གོ་གི་ཡོད་རེད་མ་གཏོགས་ཅིག་ཚ་བོ་ཚ་རྐྱང་ཅིག་ལ་གོ་གི་ཡོད་མ་རེད་ཞུ་ཡ་ར། ད་གལ་སྲིད་ཁྱེད་རང་ཚ་བོ་ཚ་རྐྱང་གི་གཟུགས་པོ་བཀྲུས་དེ་འདྲ་བྱས་པ་ཡིན་ན་ཨ་ནི་ཉེན་ཁ་ཡོད་རེད་ར། དེ་གི་ག་རེ་ཆགས་ཀྱི་འདུག་ལབ་ན་དམིགས་བསལ་དེ་ར་ག་རེ། རེད། ང་ཚོ་ཆུ་ཚ་བོ་ཚ་རྐྱང་གི་གཟུགས་པོ་བཀྲུས་ན་ག་རེ་ཆགས་ཀྱི་འདུག་ལབ་ན་ཨ་ནི་ང་ཚོ་འདི་ཆགས་ཀྱི་རེད། ད་ཁྲག་གི་ཆ་ཅིག་ཡོད་ར། ད་ནམ་རྒྱུན་ང་ཚོ་སྙིང་གི་གནས་དེ་ལ་ཨ་ནི་ད་ཁྲག་མང་ཤོས་ཡོད་རེད། སྙིང་ནས་ཨ་ནི་གཟུགས་པོ་ཆ་ཚང་ལ་ཁྲག་གཏོང་གི་ཡོད་ར། དེ་འདྲ་ཡིན་དུས་ད་པགས་པ་དེ་ཡི་ག་ར་ང་ཚོ་ཁྲག་དེ་གི་ཚང་མ་ཤ་དང་པགས་པ་དེ་འདྲས་ལ་ཨ་ནི་འགྲོ་ཡ་མང་པོ་ར། ད་ག་བ་ག་ས་ག་བ་ག་ས་ལ་ཅིག་མང་ང་འགྲོ་དུས་ནམ་རྒྱུན་ལ་མང་ང་ཅིག་འགྲོ་དུས་ཙམ་པ་ཨ་ནི་སྙིང་གི་གནས་དེ་ལ་ཨ་ནི་ཁྲག་དེ་མི་འདང་བ་ཉུང་རུ་འགྲོ། དེ་འདྲས་ཀྱི་བྱས་བྱས་ཨ་ནི་ང་ཚོ་སྲོག་རླུང་ག་རེ་སྲོག་རླུང་ར་ད་ང་ཚོ་ལ་ཨོག་སི་ཇན་ར་ལབ་ར་དེ་འདྲས་མ་འདང་ཡ་དེ་འདྲས་ཀྱི་དཀའ་ལས་ཨ་ནི་ཡོང་སྲིད་ཀྱི་རེད་ཟེར་ར། དེ་འདྲས་ཡིན་དུས་ཆུ་ཚ་བོ་ཚ་རྐྱང་ལ་ཨུ་ཚུགས་བྱས་བྱས་ཞུ་ཡ་དེ་ཨ་ནི་གནང་རྒྱུ་མི་འདུག་ཞུ་ཡ་ཡིན། ད་ཆུ་གྲང་མོ་གིས་བཀྲུས་པའི་ཕན་ཡོན་དེ་ག་འདྲས་རེད་ཞུས་པ་ཡིན་པ་ན། ཐོག་མ་དེ་ཨ་ནི་ང་ཚོ་སར་ཀུ་ལེ་ཤན་ར་ནང་ལོགས་ཀྱི་འཁོར་རྒྱུག་དེ་ཚོ་ཡག་པོ་ཆགས་ཐུབ་ཀྱི་རེད། ཨ་ནི་ང་ཚོ་ཌི་ཊོག་སི་ཕི་ཀེ་ཤན་ལབ་ནས་དུག་རྫས་དང་ཕྱི་ཡི་དུག་སྲིན་དེ་གས་དེ་ནང་ལ་ད་མི་ཡོང་ཡ་ཐབས་ཡ་དེ་འདྲས་ལ་ཨ་ནི་ཕན་ཐོགས་ཆེན་པོ་ཡོད་རེད་ཟེར་ན། ཨ་ནི་གཞན་པ་དེ་ཁྲག་རྩ་དེ་ཚོ་གི་ད་བྱེད་ལས་དེ་སྐྱེན་པོ་ར་མགྱོགས་པོ་བྱེད་ཐུབ་པ། དེ་འདྲས་ཀྱི་ཁེ་ཕན་ཅིག་ཡོད་རེད་ཟེར་ན། ཨ་ནི་གཞན་པ་ག་རེ་འདུག་ལབ་ན་ང་ཚོ་སྙིང་འདི་ར་སྙིང་བདེ་བར་བྱེད་གནས་ཐུབ་པར་བྱེད་ཀྱི་འདུག་ལབ་ཡིན་ན། ཨ་ནི་གཞན་པ་ང་ཚོ་གཟུགས་པོ་ལ་ད་ང་ཚོ་རྨེན་བུ་མང་པོ་ཡོད་ར། རྨེན་བུ་འདི་གི་བྱེད་ལས་གཙོ་བོ་ར་ཅིག་ཞུས་པ་ཡིན་ན་ད་ང་ཚོ་ཁོ་ཕྱི་ལོགས་ཀྱི་ནད་དང་འཐབ་པར་བྱེད་ཀྱི་རེད། ཕྱི་ནས་ཅིག་སླེབས་དུས་དེ་དང་འཛིང་བཀག་སྡོམ་བྱེད་མཁན་ཅིག་ཡོད་ར། ད་འདི་དེ་རྨེན་བུ་གི་དེ་འདྲས་ཀྱི་བྱེད་ལས་བྱེད་ཀྱི་ཡོད་རེད། ད་རྨེན་བུ་ལ་ཨ་ནི་བྱེད་ལས་འདི་འདྲ་བའི་བྱེད་ལས་བྱེད་ཡག་གི་ད་ནུས་པ་དེ་ཨ་ནི་ཡག་པོ་བྱེད་ཀྱི་འདུག་ཟེར། ནུས་པ་སྟོབས་དང་ལྡན་པ་ཅིག་བྱེད་ཅིག་ཨ་ནི་ཁོ་གི་སྔོན་འགོག་ཐུབ་ཡ་ད་དེ་ཚོ་ཡག་པོ་ཆགས་ཐུབ་ཀྱི་འདུག་ཟེར། ཨ་ནི་གཞན་པ་ང་ཚོ་གཟུགས་པོ་གི་ད་ཚིལ་འབྲི་བར་བྱེད་ཀྱི་ར། དེ་ཡང་ཨ་ནི་ང་ཚོ་ཆུ་གྲང་མོ་གི་བཀྲུ་དུས་སྐབས་སུ་ད་ང་ཚོ་ཕྱིའི་ལྦུ་བ་དེ་ཚོ་སྡོམ་འགྲོ་གི་ར་བསྡམས་འགྲོ་གི་ར། དེ་འདྲས་ཡིན་དུས་ནང་ལ་དྲོད་དེ་ནས་ཡོད་དུས་ཁོ་ནང་ལོགས་ཀྱི་ད་མ་ཞུ་བ་དང་ཚིལ་གྱི་ཆ་དེ་གས་ཞུ་བར་བྱེད་པ་ལ་ཕན་ཐོགས་ཀྱི་འདུག་ར། ཨ་ནི་གཞན་པ་ག་རེ་འདུག་ལབ་ན་ཁེ་ཕན་དམིགས་བསལ་འདྲ་བོ་ཅིག་ག་རེ་འདུག་ལབ་ན་ང་ཚོ་པགས་པ་ལ་ང་ཚོ་ནང་རང་བཞིན་གྱི་སྣུམ་ཅིག་ཡོད་ར། དེ་གས་དེ་གཙང་མ་གཙང་རྐྱང་མེད་པ་བཟོ་གི་མ་རེད་ར། གལ་སྲིད་ཆུ་གྲང་མོ་གིས་བཀྲུས་པ་ཡིན་ན། དེ་འདྲས་ཡིན་པའི་ཆ་ནས་ཨ་ནི་པགས་པ་རྩུབ་པོ་ཆགས་ཡ། ཨ་ནི་གཉེར་མ་འཁུམ་ཡོང་ཡ་ར། དེ་འདྲས་ཀྱི་ཆ་དེ་ཉུང་རུ་འགྲོ་གི་འདུག་ཆུ་གྲང་མོ་གིས་བཀྲུས་པའི་ཕན་ཡོན་རེད་ར། དེ་འདྲས་ཡིན་དུས་ད་ང་ཚོ་གས་ཁ་སྲ་བ་ལབ་ཀྱི་ར། མགྱོགས་པོ་གས་མ་འགྲོ་ཡ་ལ་ཡང་ཁེ་ཕན་ཡོད་ར། ཆུ་གྲང་མོ་གིས་བཀྲུས་པ་ཡིན་ན། ཨ་ནི་གཞན་པ་ང་ཚོ་སྙིང་གི་བདེ་ཐང་ལ་ཨ་ནི་ཆུ་གྲང་མོ་གིས་བཀྲུས་ན་ཕན་ཐོགས་ཆེན་པོ་ཡོད་པ་ཅིག་བཤད་ཀྱི་ཡོད་རེད། ཨ་ནི་ང་ཚོ་སྐྲ་རྩ་བརྟན་པོ་ཆགས་ཀྱི་རེད། སྐྲ་བུད་ཡ་དེ་ཚོ་ཉུང་ཉུང་འགྲོ་གི་རེད་ཟེར་ར། རེད། ད་ང་ཚོ་སྐྲ་རྩ་བརྟན་པོ་ཆགས་ཀྱི་རེད། ད་གིན་གོང་དུ་ང་ཚོ་ཆུ་དྲོད་འཇམ་དེ་ཚོ་གིས་ད་སྐྲ་མིག་དེ་ཚོ་གི་སྟོབས་འཕྲོག་པར་བྱེད་ཀྱི་ཡོད་ལབ་ཡིན་པ། ཨ་ནི་ད་དེ་གི་རྒྱུ་མཚན་དེ་ཡིན་པ་ན་ང་ཚོ་མེ་ཏོག་དེ་ཚོ་ཆུ་ཚ་བོ་བླུགས་ན་ཨ་ནི་ཤི་བྱས་སྐྱེ་ཐུབ་མ་ར། འོ་དེ་ནང་བཞིན་ནི་མགོ་དེ་ཚོ་ཆུ་ཚ་བོ་བཀྲུས་དེ་འདྲ་བྱེད་དུས་ཙམ་པ་ཨ་ནི་སྐྲ་ཡི་སྟོབས་ཤོར་ཡ། མིག་ རྒྱ་མ་དམར་པོ་ཆགས་བྱས་ཨ་ནི་མཐོང་བྱེད་དེ་ཚོ་ཉམས་འགྲོ་ཡ་དེ་འདྲ་ཅིག་ཡོང་གི་ར། ཨ་ནི་ད་འོ་འདི་གི་ལྡོག་ཕྱོགས་དེ་ཨ་ནི་ང་ཚོ་གྲང་མོ་གིས་བཀྲུས་ན་ཨ་ནི་སྐྲ་རྩ་བརྟན་པོ་ཆགས་ཡ་ར། སྐྲ་བུད་ཡ་ཉུང་ཉུང་། ཨ་ནི་འོད་དང་ལྡན་པ། ཨ་ནི་འོ་དེ་འདྲ་གི་ད་ཁེ་ཕན་ཆེན་པོ་འདུག་ཞུ་ཡ་ར། ཨ་ནི་ད་གཞན་པ་ག་རེ་འདུག་ཞུས་པ་ཡིན་ན་ང་ཚོ་པགས་པ་ལྷུག་ལྷུག་ཆགས་ཡ། ཨ་ནི་ཉེར་ཉེར་ཁ་ལྷོབ་ལྷོབ་མང་པོ་ཅིག་ལྷོབ་དྲགས་རྒྱུ་མ་ཡིན་པ་ར། ད་ཆུ་གྲང་མོ་གིས་སྡོམ་པར་བྱེད་ཀྱི་རེད་ལབ་ཡིན་པ། ད་གི་འོ་དེ་འདྲ་ཅིག་གི་ཁེ་ཕན་འདུག་ར། ཨ་ནི་ད་གཞན་པ་རེད། ད་དམིགས་བསལ་འདི་ད་ང་ཚོ་ག་རེ་འདུག་ལབ་ན་སྐྲ་དང་པགས་པ་དེ་ཚོ་གི་བདེ་ཐང་ལ་ཨ་ནི་ང་ཚོ་ཆུ་གྲང་མོ་གིས་བཀྲུས་ན་ཕན་ཐོགས་ཆེན་པོ་འདུག་ཟེར་ར། ཨ་ནི་སྤྱི་ཡོངས་ནས་ང་ཚོ་མི་མང་ད་ཨེ་འདྲ་གི་ཐོག་ལ་ཉམས་ཞིབ་བྱེད་མཁན་དང་དེ་འདྲ་གི་ཐོག་ལ་ཨ་ནི་བཤད་མཁན་ཉམས་མྱོང་ག་རེ་འདུག་ལབ་ན་ཨ་ནི་ཆུ་གྲང་མོ་གིས་གཟུགས་པོ་བཀྲུ་མཁན་དང་ཨ་ནི་དྲོད་འཇམ་གྱིས་བཀྲུ་མཁན་གཉིས་ནས་ད་གྲང་མོ་གིས་བཀྲུ་མཁན་དེ་ད་བདེ་ཐང་ཆེ་བ། གཟུགས་པོ་བདེ་ཐང་འཕྲོད་བསྟེན་ཡག་ག་ཡོད་པ་ཅིག་ཨ་ནི་ཨེ་འདྲ་ར་སྤྲོད་ཐུབ་བྱས་ཨ་ནི་འདི་བཤད་ཀྱི་ཡོད་རེད་ཟེར་ར། ཨ་ནི་འོ་འདྲ་རེད། ཨ་ནི་ད་གཞན་པ་ག་རེ་འདུག་ལབ་ན་ད་གིན་ང་གོང་དུ་ལུས་རྩལ་བྱས་མ་ཐག་ཏུ་ཨ་ནི་ཆུ་ལ་ཤོར་ཡ་མེད་པ་ཅིག་བཤད་ཡིན་བསམ་ཟེར་ར། ཨ་ནི་འདི་ད་ང་ཚོ་དམིགས་བསལ་གྱི་ཆུ་གྲང་མོ་ར། སོ་སོ་མི་ཅིག་ད་ཁྲག་ཤེད་མཐོ་པོ་འདྲ་ཅིག་ཡོད་པ་ཡིན་པ་ན་ཨ་ནི་ང་ཚོ་ཆུ་གྲང་མོ་ལ་ཞུགས་ར། ལུས་རྩལ་བྱས་རྗེས་ཨ་ནི་ཐང་ཞེ་པོ་ཆད་ཡོད་ར། ད་དེ་འདྲ་ཡིན་དུས་ང་ཚོ་ཆུ་གྲང་མོ་ལ་ཞུ་ཡ། ཨ་ནི་གྲང་མོ་ཟ་ཡ་བཏུང་ཡ་དེ་འདྲ་གི་གོམས་གཤིས་ཅིག་ད་མི་ཚང་མ་ལ་ཡོད་ར། མང་ཆེ་བ་ལ་ར། ཨ་ནི་དེ་འདྲ་བའི་གོམས་གཤིས་དེ་བྱེད་རྒྱུ་མི་འདུག་ཟེར་ར། སོ་སོ་ཁྲག་ཤེད་མཐོ་པོ་ཡོད་ན་ཨ་ནི་ཆུ་གྲང་མོ་ལ་ཞུགས་དུས་ངའི་བ་སྤུ་བུ་ག་སྡོམ་འགྲོ་གི་རེད་ལབ་ཡིན་པ། སྡོམ་དུས་ནང་གི་དྲོད་མང་ང་འཕར་ཡ་དང་། ད་དེ་འདྲ་གི་བྱེད་ལས་མྱུར་བ་ཅིག་ཆགས་དུས་ཨ་ནི་ཁྲག་ཤེད་མཐོ་པོ་རྐྱེན་གྱིས་ཨ་ནི་གནོད་ཡ་གི་ཉེན་ཁ་ཡོད་རེད་ཟེར་ར། འོ་འདྲ་རེད་ཤག་ཨ་ནི་ད་གཞན་པ་ད་ང་ཚོ་དཔལ་ལྡན་རྒྱུད་བཞི་གི་ནང་ལ་ཨ་ནི་ང་ཚོ་ཁྲུས་ཀྱི་དམིགས་བསལ་གྱི་ཁེ་ཕན་ག་རེ་ཡོད་གསུངས་ཡོད་རེད་ལབ་ན། ཨ་ནི་ཁྲུས་ཀྱིས་ཨ་ནི་རོ་རྩ་དྲོད་སྟོབས་ཚེ་ཐང་རྒྱས་ལབ་ཡོད་རེད། ང་ཚོ་རོ་རྩ་བར་བྱེད་ཐུབ་ཀྱི་རེད་ཟེར་ར། དཔེར་ན་ད་སྐྱེས་པ་ཁ་ཤས་ཀྱིས་ད་ང་ཚོ་རིགས་རྒྱུད་སྤེལ་བར་བྱེད་པའི་བྱ་བ་བྱེད་མི་ཐུབ་མཁན་ཡོད་རེད་ར། དེ་གས་ཀྱི་ད་བྱ་བ་དེ་ཨ་ནི་སླར་གསོ་ཐུབ་ཀྱི་རེད་ལབ་ཡོད་རེད། ད་དེ་ཡང་ང་ཚོ་དྲོད་གཙོ་བོ་དེ་ང་ཚོ་མཁལ་དྲོད་གསོ་བ་རིག་པའི་གཞུང་ལ་ང་ཚོ་མཁལ་དྲོད་ཉམས་པའི་རྐྱེན་གྱིས་ཨ་ནི་ད་སྤུ་གུ་བཟོ་མི་ཐུབ་པ་ར། རིགས་རྒྱུད་འཕེལ་བར་བྱེད་མི་ཐུབ་ཀྱི་རྐྱེན་འདི་འདྲས་ཅིག་ལ་བཞག་གི་ཡོད་རེད་ར། དེ་མ་ཡིན་པའི་རྐྱེན་མང་པོ་ཡོད་རེད། ད་ཡང་ང་ཚོ་དུས་ཀྱི་རྐྱེན་དང་ནད་ཀྱི་རྐྱེན་དང་ན་ཚའི་རྐྱེན་ད་མང་པོ་ཡོད་རེད་ར། ད་གཙོ་བོ་དེ་ང་ཚོ་མཁལ་དྲོད་ཉམས་པ་ཅིག་ལ་བཞག་ཡོད་རེད། དེ་འདྲ་ཡིན་དུས་ད་མཁལ་དྲོད་གསོ་བ་ལ་ཕན་ཐོགས་ཀྱི་རེད། ཁྱད་པར་དུ་ང་ཚོ་ཆུ་དྲོད་གྲང་མོ་དང་དེ་འདྲ་གི་གཟུགས་པོ་བཀྲུས་པ་ཡིན་ན་ང་ཚོ་ཕོ་བའི་མེ་དྲོད་སྐྱེ་བར་བྱེད་པ་ལ་ཕན་ཐོགས་ཀྱི་རེད་ཟེར་ར། ཨ་ནི་ང་ཚོ་ཟུངས་སྟོབས་གསོ་བར་བྱེད་ཀྱི་རེད། ཨ་ནི་ཚེ་འཕེལ་གྱི་རེད་ཟེར་ར། ནད་ཉུང་དུ་འགྲོ་ན་ཨ་ནི་ཚེ་འཕེལ་བ་དེ་ད་ང་ཚོ་བཤད་མ་དགོས་པ་རང་བཞིན་ཅིག་ཆགས་ཀྱི་ཡོད་ར། ཨ་ནི་གཞན་པ་ང་ཚོ་གཟུགས་པོ་དེ་ཚོ་ད་བཀྲག་མདངས་ལྡན་པ་བྱེད་ཀྱི་རེད་ར། གཟི་བརྗིད་ཚ་བོ་འདྲ་མཐོང་གི་ར། སྐྱབ་ཤ་ཨ་ནི་ཟས་ཤ་ཤ་དེ་འདྲས་མ་ཡིན་པ་ཅིག་མཐོང་གི་ར། ཨ་ནི་གཞན་པ་དམིགས་བསལ་ག་རེ་ཡོད་རེད། ད་ལས་སླ་བོ་རེད་ར། ང་ཚོ་གཟུགས་པོ་གི་ད་ནམ་རྒྱུན་ནས་བཙོག་པ་ཆགས་རྗེས་ད་འབུར་ཏོ་འཐེན་ཡ་ཟ་འཕྲུག་ལངས་ཡ་ཨ་ནི་པགས་པ་རྔུལ་དྲེག་གི་དེ་འདྲས་ཁ་ཡ་དེ་གས་ཀྱི་རིགས་དེ་ཨ་ནི་སེལ་བར་བྱེད་ཀྱི་རེད་ཟེར་ར། ཨ་ནི་ཤིག་ང་ཚོ་གཞན་པ་ག་རེ་འདུག་ལབ་ན་ང་ཚོ་ཉོབ་ཏོ་ཆགས་ཡ་ཡོད་ར། སྒྱིད་ལུག་པ་བྱེད་མི་འདོད་པ་དེ་གས་ཀྱི་ཆ་དེ་སེལ་གྱི་རེད། ཨ་ནི་གཞན་པ་ང་ཚོ་གཟུགས་པོ་ལ་ད་ཚ་དྲོད་འབར་བར་བྱེད་པ། ཨ་ནི་ཡང་ན་ད་སྐོམ་དད་ཆེན་པོ་ར་ཁ་སྐོམ་པ་དེ་གས་དེ་སེལ་བར་བྱེད་ཀྱི་འདུག་ལབ་ཡིན་ར། ཨ་ནི་འདི་འདྲ་བའི་ནུས་པ་དེ་ཚོ་ད་ང་ཚོ་སྐར་མ་རི་ཤི་ལ་ཅིག་བརྩི་གི་ར། སྐར་མ་རི་ཤི་གི་སྐབས་སུ་དེ་འདྲས་ཀྱི་བྱེད་ལས་ད་དེ་འདྲས་ཀྱི་ནུས་པ་དེ་ཨ་ནི་ཆེ་རུ་འགྲོ་གི་ཡོད་རེད། ནམ་རྒྱུན་ལས་ནུས་པ་དེ་སྟོབས་ཆེ་རུ་འགྲོ་གི་ཡོད་རེད་ལབ་ཀྱི་རེད། དེ་འདྲས་ཡིན་དུས་ད་སྐར་མ་རི་ཤིའི་སྐབས་ལ་ཨ་ནི་ང་ཚོ་དམ་འཛིན་བྱེད་བྱས། ཆུ་ལ་ད་བཀྲུ་ཡ་དང་ནམ་རྒྱུན་བཀྲུ་གི་མེད་ནས་བཀྲུ་ཡ་ར། ནམ་རྒྱུན་བཀྲུ་གི་ཡོད་ནས་ཨ་ནི་ད་ཏག་ཏག་བྱས་བཀྲུ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ཞུ་ཡ་ཡིན་ར། ཨ་ནི་ད་དེ་འདྲ་ཅིག་རེད་ར། ཨ་ནི་ད་གཞན་པ་ང་ཚོ་ད་བཀྲུ་མི་ཆོག་ས་ཅིག་ད་གིན་གོང་དུ་ངས་ཞུས་ཡིན་བསམ་སོང་ར། སྐྲ་མིག་འདི་ཚོ་གི་སྟོབས་འཕྲོག་གི་རེད། ཆུ་དྲོན་མོ་གིས་བཀྲུས་ན་ར། འོ་དེ་ནང་བཞིན་བྱས་རྗེས་ཨ་ནི་ང་ཚོ་གཞན་པ་ག་རེ་འདུག་ལབ་ན་ང་ཚོ་གྲོད་ཁོག་ཚ་བ་གིས་བྱས་རྗེས་གྲོད་ཁོག་ཞེ་པོ་བཤལ་ཡག་གི་དེ་འདྲ་ཆགས་ཀྱི་འདུག་དེ་འདྲའི་སྐབས་དང་ཨ་ནི་གྲོད་ཁོག་སྦོས་ཡག་གི་སྐབས། ཨ་ནི་ཟས་མ་ཞུ་བ་སྐབས་དེ་འདྲ་ལ་ཨ་ནི་ང་ཚོ་བཀྲུ་ཆོག་གི་མི་འདུག་ར་གཟུགས་པོ། དམིགས་བསལ་གྱི་ད་ཆུ་དྲོད་འཇམ་འདྲ་བོ་ཅིག་ལ་ཆགས་ཀྱི་ཡོད་ས་རེད་བསམ་གྱི་འདུག་ང་འདུག་སེ་ད་ར། ཨ་ནི་གཞན་པ་ག་རེ་འདུག་ལབ་ན་ང་ཚོ་ཟས་ཟོས་མ་ཐག་ཏུ་བཀྲུ་ཡ་མེད་པ་བྱས། ལུས་རྩལ་བྱས་མ་ཐག་ཏུ་བཀྲུ་ཡ་མེད་པ་བྱས། ཨ་ནི་གཞན་པ་ང་ཚོ་གྲོད་ཁོག་སྟོང་པ་སྟོང་རྐྱང་ཡིན་དུས་ཡང་བཀྲུ་ཡ་ཡོད་མ་རེད་ར། སྟོང་པ་སྟོང་རྐྱང་ཡིན་དུས་ཅིག་བཀྲུ་ཡ་བྱས། ཨ་ནི་ཡང་རླུང་འཕར་དེ་འདྲ་ཅིག་ཆགས་འགྲོ་ར། མགོ་ཡུ་འཁོར་ཡ་ལ་སོགས་ཆགས་འགྲོ་གི་རེད་ཟེར། ཨ་ནི་རེད་ད་ང་ཚོ། ཨ་ ཨ་ནི་ད་གཞན་པ་ངེད་ཀྱིས་ག་རེ་བཤད་དགོས་འདུག་ཞུས་པ་ཡིན་ན། ད་ང་ཚོ་ཆུ་གྲང་མོ་འདི་གི་ད་གི་ཁེ་ཕན་ཁ་ཤས་ཤིག་ད་དུང་ལྷག་འདུག་ར། དཔེར་ན་ད་ཨེ་འདྲ་འགྲོ་ར། ང་ཚོ་ཆམ་པ་ན་དུས་སྐབས་སུ་གདོང་པ་ཡང་ཡང་ཆུ་གྲང་མོ་ཡིས་བཀྲུས་ན། ཨ་ནི་ཆམ་པ་འདི་ལ་ད་མགྱོགས་པོ་གསོ་ཡག་གི་ད་ཕན་ཐོགས་ཡོད་རེད་ལབ་ཡོད་རེད། ཨ་ནི་གཞན་པ་ག་རེ་འདུག་ལབ་ན་སྐྲངས་པོའི་སྐྲངས་ཡག་དང་སྦོ་ཡག་འདི་ཚོ་ལ་ང་ཚོ་ཆུ་གྲང་མོ་གི་འཁྲུ་ཡག་དང་ལྕགས་བྱས་ན་ཨ་ནི་ཕན་གྱི་འདུག་དེ་ནས་ང་ཚོ་སོ་གི་ན་ཚ་ཡོད་འགྱོ་ར། སོ་ན་ཚ་བཏང་མཁན་འདི་ཚོ་ལ་ནི་ང་ཚོ་ཆུ་གྲང་མོ་གི་ཁུར་གང་བྱས་ན་ཨ་ནི་ཕན་གྱི་ཡོད་རེད་ཞེས་ཞུ་འདུག་ར། ཨོ་ཨེ་འདྲ་ཅིག་རེད་ཤག་ཨ་ནི་ད་གཞན་པ་ག་རེ་འདུག་ལབ་ན་ད་ང་ཚོ་ཁྲུས་རྒྱག་ཡ་མང་དྲགས་པ་ར། ད་གིན་ངས་གང་ཁྲུས་ལབ་ཡ་དེ་གཟུགས་པོ་གཅིག་གཟུགས་པོ་བཀྲུས་པ་གཅིག་པོ་ལ་གོ་ཡ་མ་རེད། ནམ་རྒྱུན་ང་ཚོ་གཟུགས་པོ་བཀྲུ་ཡ་རྐང་པ་བཀྲུ་ཡ་ཡོང་གི་ར། དེ་ཚོ་ཆ་ཚང་ལ་ནི་ང་ཚོ་ཁྲུས་ཞེས་གོ་གི་ཡོད་ར། ཨ་ནི་ད་ང་ཚོ་ཁྲུས་རྒྱག་ཡ་མང་དྲགས་པ་ར། གཟུགས་པོ་བཀྲུ་ཡ་མང་དྲགས་པ་དེ་འདྲས་ཀྱི་ཉེས་སྐྱོན་ག་རེ་ཡོད་རེད་ཞུས་པ་ཡིན་ན། ཨ་ནི་ང་ཚོ་གཟུགས་པོ་ནང་ལ་སྲིན་ཞིག་ཡོད་རེད་ལབ་ཡོད་ར། ཕྱི་ལོགས་ཀྱི་སྲིན་ཡོང་དུས་སྐབས་སུ་བཀག་པར་བྱེད་མཁན་དེ་དང་འཐབ་འཛིང་བྱེད་མཁན་ཅིག་ཡོད་རེད་ལབ་ཡོད་རེད། ད་དེ་འདྲ་བའི་སྲིན་ཕྱི་ལོགས་ཀྱི་ད་ནད་འབུ་སྲིན་འབུ་དེ་ཚོ་དག་ཡ་ཆེད་དུ་ང་ཚོ་ཞེ་པོ་ཅིག་བཀྲུ་ག་བྱེད། ཨ་ནི་དེ་དང་མཉམ་དུ་ང་ཚོ་གཟུགས་པོ་ལ་མཁོ་བར་བྱེད་མཁན། ང་ཚོ་གཟུགས་པོ་ལ་དགོས་མཁན་གྱི་ད་སྲིན་འབུ་འདི་ཡང་ནི་མེད་པ་བྱས་རྗེས་བཀྲུས་བཞག་དུས་ཙམ་པ། ཨ་ནི་ད་ཕྱི་གི་ནད་སྲིན་ག་རེ་ཡིན་པ་ཡིན་ན་ཨ་ནི་ནང་ལོགས་ལ་འཛུལ་བྱས་ར། པགས་པ་ནང་ལ་འཛུལ། ཨ་ནི་ཟ་འཕྲུག་ལངས་ཡ་སྐམ་པོ་ཆགས་ཡ། ཨ་ནི་ག་ལེ་ག་ལེ་བྱས་ཨ་ནི་ན་ཚ་མང་པོ་ཆགས་ཀྱི་འདུག་ཚ་བ་བ་རེད་ད་གང་བྱུང་མང་བྱུང་། དེ་འདྲས་ཀྱི་ན་ཚ་མང་པོ་ཅིག་བྱུང་གི་འདུག་ཞེས་ར། ཨ་ནི་བཀྲུ་ཡ་མང་དྲགས་ནས། དེ་འདྲས་ཡིན་དུས་ད་ང་ཚོ་ཉི་མ་གཉིས་ཡང་ན་ཉི་མ་གསུམ་ཟེར་ར། དེ་འདྲས་ཀྱི་ནང་ལ་ཨ་ནི་གཟུགས་པོ་བཀྲུས་ན་ཨ་ནི་ཏག་ཏག་ཐེབས་ཀྱི་འདུག་ཟེར་ར། དེ་ཡང་ཨ་ནི་ང་ཚོ་མི་ཁ་ཤས་གཟུགས་པོ་བཀྲུ་དུས་ཆུ་ཚོད་ཆུ་ཚོད་ནང་ལོགས་དེ་བསྡད་ཀྱི་འདུག་ཨ་འདྲས་མ་ཡིན་པ་ཅིག་ད་ཞེ་པོ་ཞེ་པོ་བཀྲུ་ཡ་ཡོད་མ་རེད། གཟུགས་པོ་ཅིག་བཀྲུ་ཡ་རེད་ར། ཨ་ནི་ཕྱི་ལངས་ལོག་ཅིག་བཀྲུ་ཡ་དང་དེ་འདྲས་ཡོད་མ་རེད། ཡང་ཚོ་དུ་བ་ཚང་མ་ཕྱི་ལངས་ལོག་དེ་འདྲས་ཡིན་དུས་ད་ང་ཚོ་སྐར་མ་20་གཟུགས་པོ་བཀྲུས་ན་ཨ་ནི་ཏག་ཏག་ཆགས་ཀྱི་ཡོད་རེད། ཨེ་འདྲས་ཅིག་ད་ཁྱོན་ཡོངས་ནས་ཨེ་འདྲས་ཅིག་བཤད་ཀྱི་ཡོད་རེད། ལགས་སོ། ཨ་ནི། ད་དེ་རིང་ངེད་ཀྱི་བཤད་ཀྱི་ད་བརྗོད་གཞི་དེ་ད་ག་རང་ཡིན་ར། ཨ་ནི་ད་ལྟ་ངས་བཤད་ཀྱི་དེ་ཚོ་ང་ཚོ་ཡི་ད་གཞུང་དང་ཨ་ནི་མི་གི་ཉམས་ཞིབ་བྱེད་རྒྱུ་དེ་འདྲས་ཨ་ནི་ང་རང་གི་བསམ་ཚུལ་དེ་འདྲས་མང་པོ་ཅིག་བསྡུ་རུབ་བྱས་རྗེས་ཨ་ནི་ངེད་ཀྱིས་བཤད་པ་ཡིན། ཨ་ནི་ང་ད་ག་སེ་གང་དྲན་དྲན་བྱས་བཤད་མེད་ཟེར་ར། ཨ་ནི་རེ་བ་ལ་ཨ་ནི་རྣམ་པ་ཚོ་ལ་ཐུགས་སྨོན་གསོ་ཡག་གི་རེ་བ་ཡོད། ཨ་ནི་ཕན་ཐོགས་པ་ཤོག་ར། ལགས་སོ། ཨ་ནི་དེ་རིང་གི་ལེ་ཚན་འདི་ད་ག་རང་མཇུག་བསྡུ་གི་ཡིན། ཨ་ནི་ལྷན་རྒྱས་ངའི་ལེ་ཚན་འདི་གཟིགས་པ་ཐུགས་རྗེ་ཆེ། ཨ་ནི་ལེ་ཚན་རྗེས་མའི་ནང་ལ་མཇལ་ཡོང་། ཨ་ནི་གལ་སྲིད་དྲི་བ་དོགས་པ་འདྲ་འདྲ་ཡོད་ན་ཨ་ནི་མཆན་ལ་བཀོད་གནང་རོགས་གནང་ཞུ།